ཡ་ད་ང་ཚོ་འདི་སྐབས་ལྔ་པ་རྟེན་འབྲེལ་གྱི་རྣམ་གཞག་ནི་མར་འགྲོ་བཞག་གི་ཡིན། ད་རྟེན་འབྲེལ་གྱི་ཐག་བཅད་པ་ལ་གཉིས་ཏེ། རྟེན་འབྲེལ་སྤྱི་ཡི་རྣམ་གཞག་དང་། གནས་སྐབས་ཀྱི་རྟེན་འབྲེལ་བྱེ་བྲག་ཏུ་བཤད་པའོ། ད་དང་པོ་རྟེན་འབྲེལ་སྤྱི་ཡི་རྣམ་གཞག་བཤད་ཡོང་དུས། འདི་ནི་མར་སེམས་ཙམ་པ་དང་དབུ་མ་པ་གཉིས་ཀྱི་དབུ་སེམས་གཉིས་ཀྱི་རྟེན་འབྲེལ་གྱི་སྐོར་ལ་ཡང་གསུངས་ཡོང་གི་འདུག་ད་དང་པོ་དེ་ལ་ཡང་དབུ་མ་པ་གི་རྟེན་འབྲེལ་སྐད་ཆ་བཤད་ཡོང་དུས་ག་ལ་ཡང་དེའང་རྟེན་འབྲེལ་གྱི་སྐད་དོད་ལ། པྲ་ཏཱིཙྪ་ཞེས་པ་བརྟེན་པ་ལྟོས་པ་ཕྲད་པ་གསུམ་ཀ་ལ་འཇུག་པའི་དབང་དུ་བྱས་ན་ཆོས་ཐམས་ཅད་ལ་ཁྱབ་པ་ཡིན་ཏེ། ཆོས་ཐམས་ཅད་བརྟེན་ནས་གྲུབ། ལྟོས་ནས་གྲུབ། ཕྲད་ནས་གྲུབ་པའི་ཕྱིར་ཏེ། རྩ་ཤེ་ལས། གང་ཕྱིར་རྟེན་འབྱུང་མ་ཡིན་པའི། ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན་པའི། ཆོས་འགའ་ཡོད་པ་མ་ཡིན་ནོ་ཞེས་གསུངས། ད་འདི་ང་ཚོ་དབུ་མ་པ་གིས་གཞི་གྲུབ་ན་རྟེན་འབྲེལ་ཡིན་པས་ཁྱབ། དེ་ན་རྟེན་ལྟོས་ཕྲད་གསུམ་རྣམ་གྲངས་པ་བྱས་ནས་དུ་གསུངས་ཡོང་གི་འདུག་གང་ཕྱིར་རྟེན་འབྱུང་མ་ཡིན་པ་ཟེར་དུས་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡང་ཡོད་པ་མ་ཡིན་པའི་རྒྱུ་མཚན་དེ་ཡི་ཕྱིར་ན་ཨ་ནི་རང་བཞིན་གྱིས་གྲུབ་པས་སྟོང་པ་མ་ཡིན་པའི་ཆོས་འགའ་ཡང་ཡོད་མ་རེད། ད་ལྟ་ཁུངས་དེ་ཡང་རྩ་ཤེ་རབ་བྱེད་21་པ་གི་ལུང་དྲངས་ནས་བཤད་ཡོང་གི་འདུག་དེ་གཅིག་བྱས། དེ་ནས་ཡང་བརྟེན་ནས་འབྱུང་བའི་རྟེན་འབྲེལ་སྐད་དོད་ལ་ཡང་། པྲ་ཏཱིཙྪ་ས་མུ་པཱ་ད་ཞེས་པའི་སྒྲ། རྒྱུ་ལ་བརྟེན་ནས་འབྲས་བུ་འབྱུང་བ་ལ་འཇུག་པའི་དབང་དུ་བྱས་ན་འདུས་བྱས་ཁོ་ན་ལ་རྟེན་འབྲེལ་དུ་བཞག་སྟེ། ད་སེམས་ཙམ་པ་གི་དེ་རེད་བ། སེམས་ཙམ་པ་གིས་གཞི་གྲུབ་ན་རྟེན་འབྲེལ་ཡིན་པས་ཁྱབ་ཀྱི་མ་རེད། བྱས་ན་རྟེན་འབྲེལ་ལ་ཨ་ནི་རྒྱུ་རྐྱེན་ལས་སྐྱེ་བ། འདུས་བྱས་ལ་མ་གཏོགས་འདུས་མ་བྱས་ལ་རྟེན་འབྲེལ་ནང་བཞིན་ཡོད་ཀྱི་མ་རེད། བྱས་ན་དེ་ཡིན་དུས་མདོ་ལས། གང་ཞིག་རྐྱེན་ལས་སྐྱེས་པ་དེས་མ་བྱས། འོ་ད་འདུག་ཞེས་སོགས་དང་། མཁས་པས་རྟེན་འབྱུང་ཆོས་རྣམས་རྟོགས་འགྱུར་ཏེ། ད་ལྟ་བ་ལ་བརྟེན་པ་ཡང་མི་བཞེད། རྒྱུ་དང་བཅས་ཤིང་རྐྱེན་བཅས་ཆོས་ཤེས་ཀྱི། རྒྱུ་མེད་རྐྱེན་མེད་ཆོས་ཉིད་ཡོད་པ་ཡིན། འོ་ད་འདུས་བྱས་ཀྱི་རྟེན་འབྲེལ་ཁོ་ན་གི་ཐོག་ནས་བཤད་པ་བྱས། ད་མར་སྡོམ་རྒྱག་ནས་གསུངས་ཡོང་དུས། དེ་ཡང་སེམས་ཙམ་པ་རྣམས་ནི་སྒྲ་དོག་པའི་དབང་དུ་བྱས་ནས་རྟེན་འབྲེལ་ལ་འདུས་བྱས་ཀྱི་ཁྱབ་པ་བཞེད། དབུ་མ་པ་སྒྲ་ཡངས་པའི་དབང་དུ་བྱས་ནས་རང་གི་མཚན་ཉིད་འཛིན་པའི་ཆོས་ལ་རྟེན་འབྲེལ་གྱི་ཁྱབ་པ་བཞེད་དོ། ད་འདི་ཁ་ཐོག་ལ་ཡང་ང་ཚོ་རྟེན་འབྲེལ་སྤྱི་ཡི་རྣམ་གཞག་ཁ་ཐོག་ལ་དོགས་གཅོད་གནང་ཡོང་དུས་ག་ལ་ཡང་ད་དབུ་སེམས་གཉིས་ཀྱི་རྟེན་འབྲེལ་གྱི་མཚན་ཉིད་དང་རྟེན་འབྲེལ་རྟོགས་ཚུལ་ག་འདྲ་ཅིག་ཡིན་མིན་སྐོར་ལ་རྩོད་དགོས་ཡ་ཅིག་རེད་འདུག་བ། ད་ང་ཚོ་ད་ལྟ་དབུ་སེམས་གཉིས་ཀྱི་རྟེན་འབྲེལ་མཚན་ཉིད་བཤད་ཡོང་དུས་སྐབས་ལྔ་པ་ཐག་གཅོད་ནས་ཡོད་པ་ནང་བཞིན་བྱས་ནས་སེམས་ཙམ་པ་གིས་རང་གི་རྒྱུ་རྐྱེན་ལས་སྐྱེས་པ་ཙམ་ཅིག་མ་གཏོགས་བཞག་གི་ཡོད་མ་རེད། བྱས་ན་དེ་ཡིན་དུས་རང་གི་རྒྱུ་རྐྱེན་ལས་སྐྱེས་པ་རྟེན་འབྲེལ་གྱི་མཚན་ཉིད་དུ་བྱས། དབུ་མ་པ་གིས་ལྟོས་ནས་གྲུབ་པ་རྟེན་འབྲེལ་གྱི་མཚན་ཉིད་དུ་བྱས། འདུག་སེ་སླེབས་ཡོང་གི་འདུག་བ། ད་ཡང་སྤྱིར་བཏང་གི་ང་རྟེན་འབྲེལ་དེ་ལ་ཡང་ཕྲ་རགས་སྐད་ཆ་བཤད་ཡོང་དུས་ག་ལ་ཡང་ད་ལྟ་སེམས་ཙམ་པ་མན་ཆད་ཀྱི་རྒྱུ་རྐྱེན་ལས་སྐྱེས་པའི་རྟེན་འབྲེལ་རྣམ་གཞག་དེ་རྟེན་འབྲེལ་རགས་པ་དེ་བྱས། ད་ཆ་ཤས་ལ་བརྟེན་ནས་བཏགས་པའི་རྟེན་འབྲེལ་དེ་རྟེན་འབྲེལ་ཕྲ་མོ་ཞིག་དེ་སྒང་ལ་ཡང་སེམས་ཙམ་པ་མན་ཆད་རྟེན་འབྲེལ་རྣམ་གཞག་བཤད་པ་ལ་ཏོག་ཙམ་ཕྲ་ག་བྱས་ནས་དབུ་མ་རང་རྒྱུད་པའི་ད་རྟེན་འབྲེལ་གཅིག་ད་འདུས་མ་བྱས་ལ་བཤད་པ་ཡིན་སོང་ཙང་ཆ་ཤས་ལ་བརྟེན་ནས་བཏགས་པའི་རྟེན་འབྲེལ་དེ་བྱས། ད་ཆ་ཤས་ཟེར་ན་ཡང་གདགས་གཞི་ལ་བརྟེན་ནས་བཏགས་པའི་རྟེན་འབྲེལ་བྱས། ད་དེ་སྒང་ལ་ཡང་ཕྲ་བ་ཐལ་འགྱུར་བ་གིས་ཐ་སྙད་འདོད་པའི་བློ་ཡིས་ཕར་བཏགས་ཙམ་གྱིས་བརྟེན་ནས་བཏགས་པའི་རྟེན་འབྲེལ་དེ་ད་རྟེན་འབྲེལ་ཕྲ་མོ་དེ་ཐལ་འགྱུར་བ་གིས་དེ་གསུང་གི་ཡོད་རེད་བ། འོ་ད་འདུག་སེ་ཡིན་དུས་ག་ལ་ད་ལྟ་ང་ཚོ་རྟེན་འབྲེལ་དེ་ལ་ཡང་ཕྲ་རགས་བཤད་སྟངས་འདི་འདྲ་ཡོང་གི་འདུག་དེ་ནི་སྤྱིར་བཏང་ནས་རྟེན་འབྲེལ་ཟེར་དུས་ག་ལ་ཡང་མར་གོ་བ་རྒྱག་ཡིན་དུས་ག་ལ་ཡང་རྟེན་གཞི་ཆོས་ཉིད་མི་འདོར་ལ། འབྱུང་བཞིན་འཇིག་རྟེན་ཚུལ་ཡང་སྟོན། གཏན་ཚིགས་ཀུན་གྱི་རྒྱལ་པོ་གསུངས་པ་ནང་བཞིན་གྱི་རྟེན་འབྲེལ་ཡིན་པའི་རྟགས་བཀོད་ཡོང་དུས་ང་ཚོ་རྟེན་རྟགས་དེ་ལ་རིགས་པའི་རྒྱལ་པོ་ཡིན་གསུང་གི་ཡོད་རེད་བ། ཅེས་འདི་ཡིན་དུས་རྟེན་ཟེར་ཡ་དེ་གི་ཆོས་ཉིད་མི་འདོར་ལ་ཟེར་དུས་ག་ལ་ཡང་རྟེན་ཞེས་པའི་ཚིག་དེ་གི་ཡོད་པ་རྟག་མཐའ། རང་ངོས་ནས་གྲུབ་པ་རང་ལ་ཚུར་ཐོག་གི་རང་ངོས་ནས་གྲུབ་པ་དེ་བཀག་བྱས། འབྱུང་ཟེར་ཡ་དེ་གི་མེད་པ་ཆད་མཐའ། ཐ་སྙད་བྱ་བྱེད་ནང་བཞིན་འཐད་པ། འོ་འདུག་ཟེར་དུས། འབྱུང་བཞིན་འཇིག་རྟེན་ཚུལ་ཡང་སྟོན། ཅེས་འདི་འདྲ་ཡིན་དུས་ག་ལ་ང་ཚོ་དབུ་མ་འཇུག་པ་ནང་ལ་ཡང་གང་ཞིག་དེ་ཕྱིར་རྟེན་འབྱུང་རིགས་པ་འདི་ཡིས་ནི། ལྟ་ངན་དྲི་བ་དོན་དག་གཅོད་པར་བྱེད་གསུངས་པ་རེད། བྱས་ཙང་རྟེན་འབྲེལ་གྱི་རིགས་པ་རྟེན་འབྱུང་གི་རིགས་པ་འདི་ལ་བརྟེན་ནས་ཨ་ནི། ལྟ་ངན་གྱི་དྲི་བ་དོན་དག་ཟེར་ད་ལྟ་ངན་ལྟ་བ་ངན་པ་ཡོད་པ་རྟག་མཐའ་དང་མེད་པ་ཆད་མཐའ། ཐ་སྙད་སེལ་སྟངས་ཀྱི་ཐོག་ནས་གསུངས་ཡོང་གི་རེད་བ། བྱས་ན་དེ་ལ་ཡང་ད་ང་ཚོ་ཐ་སྙད་སེལ་སྟངས་སྐད་ཆ་བཤད་ཡོང་དུས་ག་ལ་ཡང་ཐ་སྙད་རིགས་ཅན་དུ་སེལ་བ་རེད་དང་ཐ་སྙད་ཅིག་ཆོད་དུ་སེལ་བ་རེད་སྤྱིར་བཏང་གི། གཉིས་ལ་ཡང་རྟེན་འབྲེལ་རྟོགས་སོང་ན་ཐ་སྙད་ཀ་སེལ་བའི་ཆགས་ཀྱི་རེད་ཆགས་ཀྱི་མ་རེད། རེད་བ། ད་དེའི་ཐོག་ལ་ཡང་བྱས་ན་ཐ་སྙད་རིགས་ཅན་དུ་སེལ་སྟངས་དང་ཐ་སྙད་ཅིག་ཆོད་དུ་སེལ་མིན་སྐོར་ལ་ད་ལྟ། ལམ་སེལ་རྣམ་གསུམ་ནས་ལུང་གིས་དྲངས་ཀྱི་ཡོད་རེད་བ། ནམ་ཞིག་རིགས་འབྱུང་མེད་པ་ཅིག་ཅར་དུ། རྟེན་འབྲེལ་མི་སླུ་མཐོང་བ་ཙམ་ཉིད་ན། ངེས་ཤེས་ཡིན་ཙམ་ཀུན་བརྗོད་ན། དེ་ཚེ་ལྟ་བ་ཁྱད་པར་རྫོགས་པ་ལགས་ཞེས་པའི་སྐབས་ལ་ཡང་ཞེས་ནམ་ཞིག་རིགས་འབྱུང་མེད་པ་ཅིག་ཅར་དུ་གསུངས་ཡོང་དུས་ག་ལ་ཡང་ཐ་སྙད་ཡང་ཅིག་ཅར་དུ་སེལ་བ་འདྲ་ཅིག་ཡོང་གི་འདུག་བ། རྟེན་འབྲེལ་མི་སླུ་མཐོང་བ་ཙམ་ཉིད་ནས། ངེས་ཤེས་ཡིན་ཙམ་ཀུན་བརྗོད་ན། དེ་ཚེ་ལྟ་བ་ཁྱད་པར་རྫོགས་པ་ལགས། ཅེས་ལྟ་བའི་ཁྱད་པར་རྫོགས་སྟངས་བཤད་ཡོང་དུས་ག་ལ་ཡང་རྟེན་འབྲེལ་མི་སླུ་བ་མཐོང་བ་ཙམ་ཉིད་ནས། ངེས་ཤེས་ཡིད་ཀྱི་འཛིན་སྟངས་ཀུན་བརྗོད་པ་ཟེར་དུས་ངེས་ཤེས་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་གྱི་འཛིན་སྟངས་བདེན་པར་གྲུབ་པ་ད་བཀག་པ། མེད་པ། རེད་བ། མེད་པ་ད། འོ་ད་དུ་འཛིན་སྟངས་ག་དུས་འཛིན་སྟངས་ཀུན་འཇིག་སོང་ན། དེའི་ཚེ་ནི་ལྟ་བའི་ཁྱབ་པ་རྫོགས་པ་ཡིན་ལབ་དགོས་རེད། བྱས་ན་དེ་ལ་ད་གསུང་སྟངས་ལ་ལྟ་ཡོད་དུས་ཡང་རྟེན་འབྲེལ་མི་བསླུ་མཐོང་བ་ཙམ་དེ་ག་རང་ལ་ཡ་ཨ་ནི་དགག་བྱ་བདེན་པར་གྲུབ་པ་བཀག་འགྲོ་མཁན་འདྲ་ཅིག་རེད་བ། ད་དེ་ལ་ཡང་ང་ཚོ་རྟེན་འབྱུང་སྟོང་པའི་གི་དོན་ལ་འཆར་ཚུལ་དང་སྟོང་པ་རྟེན་འབྱུང་གི་དོན་ལ་འཆར་ཚུལ་དེའི་སྒང་ལ་ཡང་ང་ཚོ་སྣང་བ་རྟེན་འབྲེལ་བསླུ་བ་མེད་པ་སྟོང་པ་ཁས་ལེན་གྲུབ་པའི་གོ་བ་ནི་ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ་ད་དུང་ཐུབ་པའི་དགོངས་པ་རྟོགས་པ་མིན་གསུངས་པ་རེད། བྱས་ན་སྟོང་པ་དང་རྟེན་འབྱུང་གཉིས་པོ་དེ་འབྲེལ་མེད། གཅིག་ཕན་གཅིག་གྲོགས་ལ་ཡང་ག་དུས་བློ་ལ་མ་འཆར་གྱི་བར་དུ་ཐུབ་པའི་དགོངས་པ་རྟོགས་ཀྱི་ཡོད་མ་རེད་ཟེར། བྱས་ན་ད་ཁོ་གཉིས་སྟོང་པ་དང་རྟེན་འབྱུང་གཉིས་པོ་དེ་གཅིག་ཕན་གཅིག་གྲོགས་ག་དུས་འཆར་སོང་ན། རྟེན་འབྱུང་སྟོང་པའི་དོན་དང་སྟོང་པའི་དོན་ག་དུས་འཆར་སོང་ན་ཨ་ནི་ཐུབ་པའི་དགོངས་པ་རྟོགས་པ་རེད། ད་ལྟ་བའི་ཁྱབ་པ་རྫོགས་པ་རེད། དེ་ལ་བསམ་བཏང་སྟངས་ལ་བྱས་ཡོང་དུས་ཡང་རྟེན་འབྱུང་སྟོང་པ་དང་སྟོང་པ་རྟེན་འབྱུང་དོན་དུ་འཆར་སྟངས་ལ་གསུངས་ཡོད་རེད་ཞེས་འདུག་ཀྱང་རྟེན་འབྱུང་སྟོང་པ་དང་སྟོང་པའི་རྟེན་འབྱུང་དོན་དུ་འཆར་བ་ལ་ཡང་སྟོང་ཉིད་མ་རྟོགས་པའི་བར་ལ་ཡང་དེ་འཆར་ཐུབ་ཀྱི་མ་རེད་ཟེར། ད་ཅི་ཊིཀ་ཆེན་ནང་དེ་འདྲ་ལ་ཡོང་གི་འདུག་བ། འོ་དེ་ཡིན་དུས་ག་ལས་སྤྱིར་བཏང་རྟེན་འབྲེལ་རྟོགས་པ་ཙམ་ལ་ཡང་ཡོད་པ་ཏག་ཏག་ཨ་ནི་ལྟ་ངན་དྲ་བ་དེ་དག་གཅོད་མི་དགོས་མཁན་འདྲ་ཅིག་ཡོང་གི་འདུག་བ། དེ་མི་དགོས་ན་རྟེན་འབྲེལ་གྱི་རྟགས་ལ་ཡང་རིགས་པའི་རྒྱལ་པོ་ལབ་དགོས་ཡ་ག་རེ་ཡིན་མེད། འོ་རྒྱུ་མཚན་ག་རེ་ཡིན་མེད། ཅེས་ད་གིན་ལབ་པ་ནང་བཞིན་རྟེན་འབྲེལ་ཟེར་ཡ་དེ་གའི་ཐ་སྙད་ཟེར་ཚུལ་ཞིག་གསུངས་པ་རེད་བ། འོ་འདི་སྒང་ལ་ཡང་དོགས་གཅོད་གནང་ཡ་འདུག་དྲན་གྱི་འདུག་ཡང་གཉིས་ལས། ད་ལྟ་ང་ཚོ་ག་རེ་ཟེར་དགོས་རེད། ལམ་རིམ་འབྲིང་པོ་ནང་ལ་གསུང་སྟངས་ལ་གཅིག་ཡོང་དུས་སྒང་ལ་ཡང་ཐ་སྙད་རིགས་རྒྱན་དུ་གསལ་བ་དེ་གསལ་པོ་བྱས་ནས་གསུངས་གནང་འདུག་བ། ཁྱོད་ལམ་རིམ་འབྲིང་པོ་ནང་ལོགས་ལ་ཡང་གཏན་ཚིགས་ཀྱི་དོན་ངེས་པས་ན་ཆད་ལྟ་དང་། དམ་བཅའ་ཡི་དོན་ངེས་པས་ན་བདག་ལྟ་རྩ་བ་ནས་སུན་འབྱིན་པའི་ཕྱིར། ད་ལྟ་ག་རང་དེ་རེད་བ། ང་ཚོ་མྱུ་གུ་ཞིག་རང་བཞིན་མེད་རྟེན་འབྲེལ་ཡིན་པས་ཞེས་ལབ་དུས། གཏན་ཚིགས་ཀྱི་དོན་ཤུགས་ཤུགས་གྲུབ་ཡོང་དུས་སྒང་ལ་ཡང་རྟེན་འབྲེལ་རྟོགས་ཡོང་དུས་སྒང་ལ་ཡང་ཆད་ལྟ་དེ་སེལ་བ་རེད་བ། ད་དམ་བཅའ་ཡི་དོན་རང་བཞིན་མེད་པ་ག་དུས་བསྒྲུབ་བྱ་ག་དུས་རྟོགས་སོང་། རྟགས་ཅན་རྗེས་དཔག་ག་དུས་རྒྱུད་ལ་སྐྱེས་སོང་ན་རྟག་ལྟ་དེ་སེལ་བ་རེད་བ། བྱས་ན་འདི་ཡིན་དུས་ཐ་སྙད་རིགས་རྒྱན་དུ་གསལ་སྟངས་འདྲ་བྱེད། ཐ་སྙད་རིགས་རྒྱན་དུ་གསལ་སྟངས་གཅིག་པ་ཡིན་ན་ནི་གཏན་ཚིགས་གཞན་དག་དང་ཚང་མ་གཅིག་པ་ཆགས་འགྲོ་མཁན་འདྲ་ཞིག་ཡང་དམིགས་བསལ་གྱི་ད་གིན་ལབ་པ་ནང་བཞིན་བྱས་ནས་རྟེན་འབྲེལ་གྱི་གཏན་ཚིགས་དེ་ལ་རིགས་པའི་རྒྱལ་པོ་ལབ་དགོས་ཡ་དང་། ད་གིན་གོང་དུ་དབུ་མ་འཇུག་པ་ནས་ལབ་ནང་བཞིན་བྱས་ནས་དེ་ཕྱིར་རྟེན་འབྱུང་རིགས་པ་འདི་ཡིས་ནི། ལྟ་ངན་དྲ་བ་དེ་དག་གཅོད་པར་བྱེད་ཟེར། སྤྱིར་བཏང་མི་འདྲ་ཅིག་ཡང་དམིགས་བསལ་གྱི་མེད་མཁན་བཟོ་འདྲ་ཅིག་འོ་ད་དེ་འདྲའི་སྐོར་ལ་ཡང་དོགས་གཅོད་གནང་རྒྱུ་འདུག་བསམ་གྱི་འདུག་གཅིག་དེ་རེད། གཉིས་ནི་ད་ལྟ་ང་ཚོ་དེ་ག་རེ་ཟེར་དགོས་རེད། སྟོང་ཐུན་ནང་ལ་བྱས་པ་ཡིན་ན་ཡང་རྟེན་འབྲེལ་ཟེར་རེད། རྟེན་དང་མྱུ་གུ་བདེན་མེད་སྒྲུབ་པའི་རྟགས་དེ་གིས་ཨ་ནི་རྟེན་འབྲེལ་ཕྱོགས་ཆོས་དེ་དངོས་པོ་རྒྱུ་མེད་ནས་སྐྱེ་བ་འདོད་པ་མ་གཏོགས་པ་གཞན་རྣམས་ལ་ཡང་སྒྲུབ་དགོས་ཡ་གང་ཡང་མེད། གྲུབ་ཟིན་གྲུབ་ཟིན་པ་ཡིན་གསུང་གི་ཡོད་རེད་བ། ཅེས་དང་དེ་ཡིན་དུས་ཡང་རྟེན་འབྲེལ་རྟོགས་ཚུལ་དེ་ལས་ཕྱི་ནང་ཚང་མ་གི་རྟེན་འབྲེལ་རྟོགས་པའི་ཚུལ་འདྲ་ཅིག་གསུངས་བསྡད་ཀྱི་འདུག་བ། ཡང་ང་ཚོ་ལེགས་བཤད་སྙིང་པོ་ནང་ལ་བྱས་ན་དངོས་པོ་རྟག་པར་སྨྲ་བ་དེ་ཚོས་ཀྱང་རྟེན་འབྲེལ་མ་རྟོགས་པའི་ཚུལ་འདྲ་ཅིག་ད་དེ་འདྲའི་སྐོར་ལ་ཡང་ཕར་དོགས་གཅོད་གནང་གི་འདུག་དྲན་གྱི་འདུག་བྱས་ན་འདིའི་སྐབས་ཐོག་ལ་ང་ཚོ་རྟེན་འབྲེལ་སྤྱི་ཡི་རྣམ་གཞག་བཤད་ཡོང་དུས་སྒང་ལ་ཡང་ཨ་ནི་རྟེན་འབྲེལ་གྱི་མཚན་ཉིད་འཇོག་སྟངས། དབུ་སེམས་གཉིས་ཀྱི་འཇོག་སྟངས་དང་། རྟེན་འབྲེལ་ཕྲ་རགས་དང་། རྟེན་འབྲེལ་རྟོགས་ཚུལ་དང་། འོ་དེ་འདྲའི་སྐོར་ལ་ཡང་དོགས་གཅོད་གནང་གི་འདུག་དྲན་སོང་། བྱས་ན་དེ་འདྲ་ཡིན་པ་ཡིན་དུས་ད་སེམས་ཙམ་པའི་ལུགས་ལ་རང་གི་རྒྱུ་རྐྱེན་ལས་སྐྱེས་པ་རྟེན་འབྲེལ་གྱི་མཚན་ཉིད་བྱས། དབུ་མ་པའི་ལུགས་ལ་ཡང་ལྟོས་ནས་གྲུབ་པ་རྟེན་འབྲེལ་གྱི་མཚན་ཉིད་བྱས། ད་ཡང་དབུ་མ་པ་གི་ལྟོས་ནས་གྲུབ་པ་ད་གིན་གོང་དུ་བཤད་པ་ནང་བཞིན་རྟེན་ལྟོས་ཕྲད་གསུམ་དོན་གཅིག་ད་མིང་གི་རྣམ་གྲངས་ལ་ཡང་བཞག་གི་ཡིན་ན། བརྟེན་པ་དང་ལྟོས་པ་ཡིན་ན་ཕྲད་པ་ཡིན་པས་ཁྱབ་ལབ་དགོས་ཀྱི་རེད་བ། ཕྲད་པ་ཡིན་པས་ཁྱབ་ཟེར་ན་ཡང་ང་ཚོ་ད་ལྟ་ག་རེ་ཟེར་དགོས་རེད། གཅིག་དཔེར་ན་ང་ཚོ་གཅིག་མ་བུ་འདྲ་གཅིག་ཡིན་ན་མ་བུ་གཉིས་སོ་སོ་ལུང་པ་སོ་སོ་ནས་བསྡད་པའི་སྐབས་ལ་ཡང་ཁོ་གཉིས་ཕྲད་ཡོད་མ་རེད། འཇིག་རྟེན་ཐ་སྙད་ལ་ཡང་ཁོ་གཉིས་ཡུལ་ཉེ་བར་གནས་པ་ག་དུས་སླེབས་སོང་ན་ཕྲད་པ་ཡིན་ལབ་ཡོད་རེད་བ། མ་གཏོགས་ལ་ཡང་ཁོ་དེ་ལས་བྱུང་བ་དང་དེ་ལ་ལྟོས་པ་ཙམ་གྱིས་ལ་ཡང་ཕྲད་པ་ནི་གཅིག་ཐ་སྙད་མི་འཇུག་མཁན་བཟོ་འདྲ་གཅིག་ཡིན་དགོས་འདུག་བ། རེད་བ། དེ་དང་དེ་ཡིན་དུས་ལུང་པ་སོ་སོར་བསྡད་དེ་ངས་མ་བུ་གཉིས་པོ་དེ་ཕྲད་པ་དང་ཕྲད་པ་དང་ལྟོས་པའི་ཕྱིར། ལྟོས་པ་དང་ད་རང་རྒྱུད་པ་གཅིག་གིས་ནི་འབྲས་བུ་རྒྱུ་ལ་ལྟོས་པ་རེད་བ། ཐལ་འགྱུར་བ་གཅིག་གིས་ནི་རྒྱུ་ཡང་འབྲས་བུ་ལ་ལྟོས་པ་རེད་བ། བྱས་ན་ཁོ་གཉིས་ཕན་ཚུན་ལྟོས་གྲུབ་ཡིན་པའི་ཕྱིར། ཕན་ཚུན་ཕྲད་པ་དང་། བྱས་ན་ཕྲད་ཟེར་ག་འདྲ་ཡིན་ལབ་ཡོད་རེད། བྱས་ན་བརྟེན་པ་ལྟོས་པ་ཕྲད་པ་ཟེར་དུས་ཡང་དེའི་ཐོག་ནས་གོ་བ་འདྲ་ཅིག་འོ་འདུག་སེ་ཡང་ང་ཚོ་ད་ལྟ་ག་རེ་ཟེར་དགོས་རེད། དེ་ནང་ལོགས་ལ་ཡང་དབུ་མ་ཚིག་གསལ་ནང་ལོགས་ལ་ཡང་ཕྲད་པ་དང་ཕྲད་ཟེར་ཡའི་དོན་དག་དེ་འབྲེལ་བའི་སྐད་ཆ་རེད། འབྲེལ་བ་ཞེས་བྱ་བ་ནི་ཕྲད་པའི་དོན་དག་ལབ་པ་རེད་བ། ཕྲད་ཅེས་བྱ་བའི་སྒྲ་ཡང་ལྟོས་ནས་ཞེས་ད་གང་གི་ཕྲད་པ་དང་འབྲེལ་བ་དང་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་བ་བརྟེན་པ་འབྲེལ་བ་འབྱུང་བ་ཟེར་གྱི་འདུག་བ། བྱས་ན་དེ་མཉམ་དུ་ལ་ཡང་ཨ་ནི། ཕྲད་པ་དང་བརྟེན་པ་དང་ད་ད་གིན་རྟེན་ལྟོས་ཕྲད་གསུམ་ག་ལ་འབྲེལ་བ་གསུམ་ག་ཡ་བཞི་ཡ་བརྒྱབ་པ་ཡིན་ན་ཁོ་ཚོ་ཚང་མ་དོན་གཅིག་རེད་དམ་མ་རེད། ཐལ་འགྱུར་ལུགས་ལ་བཞག་ཅིག་ཡིན་ན་དོན་གཅིག་ཡིན་ན་དེ་ལ་ལྟོས་པ་ཡིན་དེ་དང་འབྲེལ་བའི་ཆ་དང་། ཆ་ལ་སོགས་ད་ལྟ་ང་ཚོ་རྒྱུ་དེ་ཚོ་འབྲས་བུ་ལ་ད་ཕར་འབྲེལ་བ་དང་། རྒྱུ་འབྲས་བུ་དང་ལྟོས་པའི་ཕྱིར། ཁྱབ་པ་ཡོད་པ་དང་ ཕྲད་པ་དང་འབྲེལ་བ་གཉིས་རྣམ་གྲངས་ཡིན་པའི་ཕྱིར། འབྲེལ་ཞེས་བྱ་བ་ནི་ཕྲད་པའི་དོན་ཡིན་པའི་ཕྱིར་དང་ལ་རེད་བ། དེ་ལ་ཡང་རྒྱུ་དང་འབྲས་བུ་ལ་ཡང་འབྲེལ་གསུང་གི་མ་རེད་བ། རྒྱུ་འབྲས་བུ་ལ་འབྲེལ་སོང་ན་ཨ་ནི་ཡང་ག་ཟེར། རྟགས་ཅན་བཞི་པ་ལས་ཡོང་ཟེར་ན་ཡོང་གི་རེད་བ། དེ་ལ་དེ་ཡིན་དུས་གང་ལ་ཡང་རྒྱུ་འབྲས་བུ་དང་འབྲེལ། ད་འབྲེལ་བ་ཡིན་ན་བདག་གཅིག་འབྲེལ་རེད། རྟེན་བྱུང་འབྲེལ་རེད། འབྲེལ་བ་གཉིས་པོ་ལས་གཞན་པའི་འབྲེལ་བ་གང་ཡང་མེད་པའི་ཕྱིར། འོ་དེ་འདྲའི་གི་ཡང་དོགས་གཅོད་གནང་རྒྱུ་འདུག་བསམ་སོང་། ད་རྟེན་འབྲེལ་སྤྱི་ཡི་རྣམ་གཞག་སྐོར་ལ་དེ་འདྲ་འདྲ་ཅིག་མིན་འགྲོ།